ཚང་མ་ལ་བཀྲ་ཤིས་བདེ་ལེགས། 2025སྤྱི་ཟླ་9པའི་ཏ་རིག་4ནི་ནེ་པཱལ་གཞུང་གིས་ད་ཕེ་སི་བུག་དང་ཨ་ནི་ག་ལབ་རེད། ཨིན་སི་ཊ་གྷ་རམ་ཨ་ནི་དེ་ནང་ཨ་ནི་ད་དུང་མང་པོ་རེ་ཌིཊ་ལ་སོགས་པའི་ཨ་ནི་ཨེབ་མང་པོ་ཅིག་ད་དམིགས་བསལ་གྱི་སོ་ཤལ་མི་ཌི་ཡ་ཨེབས་དང་ཨ་ནི་ཨེབ་ཕལ་ཆེར་ད་26ལྷག་ཅིག་ཡོད། ཁོང་ཚོ་གིས་ད་བཀག་སྡོམ་བྱས་རེད། ད་བེན་བྱས་རེད། ཨིན་ཇི་སྐད་ནང་ལབ་ན། བལ་ཡུལ་ག་ཅིག་སོ་སོ་ལུང་པ་ནང་ལོགས་ལ་ད་མི་འདི་བེད་ཁོ་ར་ག་ལབ་རེད། རྙོག་དྲ་ཆེན་པོ་ཅིག་ལངས་འདུག་ད་བྱས་ཙང་ད་རིང་ཏ་རིག་8ལ་ཡ་ཨ་ནི་ཁོང་ཚོ་གི་སྐད་འབོད་ངོ་རྒོལ་ལབ་ར་ད་པྲོ་ཊེ་སི་ཊི་ཨིན་ཇི་ནང་ལོགས་ལ་ཆེན་པོ་ཡོད། ད་ཆེ་ཤོས་ཅིག་མི་འདི་ད་རིང་བྱས་ཡོད་ར། འདི་ལ་མི་མང་པོ་གནོད་སྐྱོན་བྱུང་ཡོད་རེད། ཤི་བ་བྱུང་ཡོད་རེད། བྱས་ཙང་ད་རིང་གི་བི་ཌི་ཡོ་འདི་ནང་ལ་ཁྱོད་ཚོ་གི་ནེ་པཱལ་གཞུང་གི་ཨེབ་འདི་ཚོ་ག་ཅི་ནས་བཀག་ཡིན་མེད། ཇེན་ཛི་པྲོ་ཊེ་སི་ཊི་ལབ་ད་ཁོང་ཚོ་གི་ཇེན་ཛི་པྲོ་ཊེ་སི་ཊི་ལབ་ན་ག་རེ་ལབ་ཡོད་མེད། ཁོང་ཚོ་གི་མི་འདི་ཌི་མཱན་ཌི་འདི་ག་རེ་ཡིན་མེད། ཨ་ནི་འདི་མཉམ་དུ་ལ་ཨ་ནི་ང་ཚོ་གི་ད་ནེ་པཱལ་གཞུང་གི་མི་འདི་བེན་བྱེད་དགོས་དཀའ་ངལ་དང་ཨ་ནི་སེལ་ཐབས་བྱེད་ཡ་ཆེད་དུ་མི་འདི་གོམ་པ་ག་རེ་ག་རེ་སྤོ་དགོས་ཡོད་མེད་ཆ་ཚང་ཞིག་ཨ་ནི་བི་ཌི་ཡོ་འདི་ནང་འགྲེལ་བཤད་རྒྱག་ཡ་ཡིན་རོ། ཁྱོད་རང་ཚོ་བི་ཌི་ཡོ་འདི་སྣང་བ་འགྲོ་ན་ཡིན་གཅིག་མིན་གཅིག་ལའིཀ་བྱེད་འགྲོ་རོགས་བྱེད། ཨ་ནི་ཁྱོད་རང་བསམ་ཚུལ་གང་ཟག་མི་འདི་ཀོ་མེན་ཊི་ནང་བྲིས་རོགས་བྱེད་རོ། ཨ་ནི་འདི་བར་དུ་ལ་ང་ཚོ་གི་འདི་མཉམ་དུ་འཕྲོས་ནས་ཡང་སྐད་ཆ་ག་ལབ་རེད། འདི་འགྲིག་གི་ཡོད་དམ་མེད་འདི་སྐད་ཆ་འདི་ཡོང་གི་རེད། ཨ་ནི་ཁྱོད་རང་ཚོ་བསམ་ཚུལ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་བྱེད། འདི་དང་འདི་འདྲ་བི་ཌི་ཡོ་ད་ནས་དགོས་ཡོད་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་འགྲོ་རོགས་བྱེད། ཨོ་ཀེ། སེབ་ཊེམ་བར་4th ཨ་ནི་ཕྱི་ཟླ་9པའི་ཚེས་4ལ་མི་འདི་ཨེབ་མང་པོ་ཅིག་བེན་བྱས་ཡོད་རེད། འདི་ནང་ལོགས་ད་ཨེབ་ནང་ལོགས་ད་འདི་སྐད་གྲགས་ཆེ་ལབ་ར་ད་མིང་ཆེ། ཨ་ནི་ཕེ་སི་བུག་མེ་ཊ་ནང་ལོགས་ལ་ཡོད་ཀྱི་ཨེབ་ད་ཕེ་སི་བུག་ཨ་ནི་ཨིན་སི་ཊ་གྷ་རམ། ཝ་ཊི་སི་ཨེབ། འདི་ནང་བཞིན་གྱི་རེ་ཌིཊ། ཨ་ནི་ཊུ་ཝི་ཊར་ཡ་འདི་ཆ་ཚང་ཅིག་བེན་བྱས་ཡོད་རེད་ཡ། འདི་ཁོང་ཚོ་གི་མི་འདི་ནེ་པཱལ་གཞུང་གི་ད་རིང་ད་ཧོབ་སྟེ་མེད་གཉིད་ཅིག་སད། ད་རིང་ང་ཚོ་ཨོ་ད་ད་རིང་ང་ཚོ་བེན་ཚང་མ་བེན་བྱེད་དགོས་ལབ་ནས་ནི་བེན་བྱེད་དགོས་དེ་འདྲ་མ་བྱ་ར། ཨ་ནི་ཁོ་རང་ཚོ་གི་ད་འདི་ནེ་པཱལ་ཁོ་རང་ཚོ་གི་སུ་པྲིམ་ཀོར་ཡོད་ར། ད་གཞུང་གི་ད་ག་ལབ་རེད། ཁྲིམས་ཞིབ་ཁང་ཆེ་ཤོས་ཡོད་ར། འདི་གི་མི་འདི་2023ལ་མི་འདི་འདི་ག་ལབ་རེད། ད་ལན་འདི་སླེབས་ཚར་ཞིག་ད་ཁོ་རང་ཚོ་གི་བལ་ཡུལ་ནང་ལོགས་ལ་མི་འདི་གལ་སྲིད་ལས་ཀ་བྱས་ཡིན་ན་དོན་ཚན་ཁ་ཤས་ཁ་ཤས་ཚང་དགོས་རེད། ད་འོ་འདི་2023ལ་སྤྲད་ཚར་ཤག་ཨ་ནི་ད་ལྟ་དེ་ལ་མི་འདི་ཚེས་4སྔོན་ནས་ཡང་ཉི་མ་བདུན་སྔོན་ནས་ཁོ་རང་ཚོ་གི་ད་འདི་བྱེད་འདུག་ག་རེ་གསལ་བསྒྲགས་བཏང་འདུག་ར། ད་ཉི་མ་བདུན་ནང་ལོགས་ལ་ཆ་ཚང་ཅིག་བྱེད་ཚར་དགོས། ད་འདི་བྱེད་ཚར་མེད་དུས་ཨ་ནི་ཁོ་རང་ཚོས་ད་བེན་བྱེད་དགོས་ཁེལ་ཞིག་ད་ཡ། འདི་གང་ཚོ་ད་བེན་བྱེད་དགོས་ཁེལ་འདུག་ར། ད་གལ་ཆེ་ཤོས་འདི་ནང་ལོགས་ལ་མི་འདི་ད་གནད་དོན་གཅིག་ལ་ཐུག་བསྡད་ཡོད་ར་ད་ཡ། གནད་དོན་གལ་ཆེན་པོ་ག་རེ་ག་རེ་རེད་འདུག་ལབ་ན། དང་ཤོས་དེ་ག་རེ། བལ་ཡུལ་གཞུང་ཁོ་རང་ཚོ་གི་ཨ་ནི་Ministry of Communications and Information Technology ལབ་རེད། ད་ཁོ་རང་ཚོ་གི་ད་འདི་གི་ཨ་ནི་ཞུ་ག་ལབ་རེད། ལས་ཁུངས་དེ་ལ་ཨ་ནི་ཁོ་རང་ཚོས་ད་ཐོ་འགོད་བྱེད་དགོས་ལབ་རེད། ད་རེ་ཇི་སི་ཊ੍ރེ་ཤན་ཡ་བྱེད་དགོས་ཡོད་ལབ་རེད། ད་ཡ་ཡིན་གཅིག་མིན་གཅིག་རེ་ཇི་སི་ཊ੍ރེ་ཤན་མ་བྱས་ན་ཨ་ནི་ད་འགྲོ་ས་མེད་ར། ད་རེ་ཇི་སི་ཊ੍ރེ་ཤན་མ་བྱས་ནས་འགྲོ་ས་ངེད་ཀྱི་ག་འདྲ་པ་ད་གོ་མ་སོང་ཡ། ལུང་པ་ཀམ་པ་ནི་འདི་ད་ག་ལབ་རེད། ལས་ཀ་བྱས་ཡིན་ན་ཨ་ནི་གཞུང་ལ་རེ་ཇི་སི་ཊར་མ་བྱས་ནས་འགྲོ་གི་ཡོད་ད་ནི་ང་ལ་གོ་མ་སོང་ཡ། འདི་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་ལབ་ཤག་རོ། ཀམ་པ་ནི་འདི་ཚང་མ་ལ། ཨ་ནི་གཉིས་པ་འདི་ལ་ག་རེ་ལབ་ན། Grievance Handling Officer ལབ་ཤག་ད་གྷི་རི་ཝེན་སི་ཧེན་ཌི་ལིང་ཨོ་ཕི་སར་གི་ལས་ཀ་ག་རེ་ལབ་ན། ཁོ་རང་ཚོ་ད་དཀའ་ངལ་ཡོད་ར། མི་ལ་དཀའ་ངལ་ག་ལབ་ར། ད་སོ་ཤལ་མི་ཌི་ཡ་བརྒྱུད་ནས་དཀའ་ངལ། ཕེ་སི་བུག་དང་ཨིན་སི་ཊ་གྷ་རམ་འདི་ཚོ་བརྒྱུད་ནས་དཀའ་ངལ་འཕྲད་མཁན་ཡོད་ར། ད་ཁ་ཤས་དཀའ་ངལ་ཡོད་ར། གཞུང་ལ་ཡང་དཀའ་ངལ་ཡོད་ར། ད་གྷི་རི་ཝེན་སི་ལབ་ན་ཅིག་ད་ནི་དཀའ་ངལ་ལབ་ར། ད་ཡ་དཀའ་ངལ་ད་དཀའ་ངལ་འདི་ཚོ་སེལ་ཐབས་བྱེད་ཡ་གི་མི་འདི་ད་འདི་ནང་ལོགས་སྡེ་ཚན་ཅིག་བཟོ་དགོས་ཡོད་ལབ་ར། ད་སྡེ་ཚན་ཅིག་ཡོད། བལ་ཡུལ་རང་ལ་ད་ཁྱོད་དཀའ་ངལ་སེལ་ཐབས་བྱེད་མཁན་གྱི་ཨོ་ཕི་སི་ཅིག་ཡིན་གཅིག་མིན་གཅིག་བཟོ་དགོས་ཡོད་ལབ། སྡེ་ཚན་ཅིག་ཡོད། འདི་ག་རེ་ཀ་སི་ཊ་མར་ཀེར་འགྲོ་རེད། ད་ཀ་སི་ཊ་མར་ལ་དཀའ་ངལ་འགྲོ་འཕྲད་ན་རེད། ཨ་ནི་གཞུང་ལ་ཡང་དཀའ་ངལ་འགྲོ་འཕྲད་ན་རེད། གཞུང་གི་ད་ག་ལབ་རེད། ཅིག་ག་ལབ་རེད། ད་ཅིག་འདི་འགྲིག་གི་མི་འདུག་འདི་འགྲིག་གི་མི་འདུག་ལབ་ལམ་སང་ཅིག་ད་ལག་ལེན་བསྟར་ཐུབ་མཁན་ཡོད་ར། ད་འོ་འདི་འདྲས་ཀྱི་ཨ་ནི་ཡིན་གཅིག་མིན་གཅིག་དགོས་ཡོད་རེད་ལབ་ར། གསུམ་པ་དེ་ལ་ག་རེ་དགོས་ལབ་ན། Designate a compliance officer ལབ། ཀམ་པ་ལ་ཡན་སི་ཨོ་ཕི་སར་གྱི་ལས་ཀ་ག་རེ་ལབ་ན། ད་ང་ཚོ་གི་ལུང་པའི་ནང་ལོགས་ཁྲིམས་ཡོད་ར། རྒྱལ་ཁབ་ཅིག་གི་སོ་སོ་ཁྲིམས་དེ་ཚོ་ལ་གཞི་བཞག་ནས་ཨ་ནི་སོ་སོ་གི་ད་ག་རེ་ལས་ཀ་ག་རེ་བྱེད་ཀྱི་ཡོད་ནས་ར། ཀམ་པ་ནི་དེ་གི་ལས་ཀ་ག་རེ་བྱེད་ཀྱི་ཡོད་ནས་ལུང་པའི་གི་ཁྲིམས་དེ་ལ་ཀམ་པ་ལ་ཡན་སི་བྱེད་དགོས་ཡ་ཅིག་ཡོད། ད་སོ་སོ་ཁྲིམས་དེ་ཏག་ཏག་ཉར་གི་འདུག་མི་འདུག་ཁྲིམས་དེ་གཞི་བཟུང་ཞིག་འགྲོ་གི་འདུག་མི་འདུག་ཡ། གཞུང་དང་མཉམ་དུ་འབྲེལ་བ་ཡ་ཕར་ཚུར་ཡག་པོ་ཡོད་དགོས། ཁ་ཅིག་ད་དེང་སང་ད་སོ་ཤལ་མི་ཌི་ཡ་ལ་མི་འདུག་ཡོད་ཞེད་སྣང་ཚོ་ཆགས་བསྡད་ཡོད་ར། ད་ཁྱོད་ཚོ་ཡིད་ཆེས་ན་རེད་མ་ཆེས་ན་རེད། ཡག་པོ་རེད་སྡུག་པ་རེད། ད་སོ་སོ་སྒེར་གྱི་བསམ་ཚུལ་ལོགས་ལོགས་ཡོད་ར། སོ་ཤལ་མི་ཌི་ཡ་ནང་ལོགས་ད་ཁྱོད་རང་ཚོ་གི་འདྲ་མ་འདྲ་མཐོང་གི་རེད། ད་དེ་ངས་ང་རང་གི་བསམ་ཚུལ་དེ་བྱས་ནས་བཤད་ཡ་བྱེད་རོགས། ཡིན་ནའི་གཞུང་གི་སྒྲིག་གཞི་དང་དཔག་པའི་འགྲོ་ཐུབ་མཁན་ཅིག་གི་ཡང་སྡེ་ཚན་ཅིག་དགོས་འདུག་ལབ། ཨ་ནི་མཐའ་མ་དེ་ལ་གལ་ཆེ་ཤོས་ཅིག་ག་རེ་ལབ་ན། Set up a point of contact in Nepal ལབ། ད་ point of contact ལབ་ན་ག་ལབ་རེད། ད་སྐད་ཆ་མདོར་བསྡུས་ན་མི་འདུག་ད་ལས་ཁུངས་ཚད་ལྡན་ཅིག་ད་གལ་སྲིད་ཕེ་སི་བུག་ཡིན་ན་ད་ཕེ་སི་བུག་ཨིན་སི་ཊ་གྷ་རམ་ཝ་ཊི་སི་ཨེབ་ཚང་མ་ང་ཚོ་ཀམ་པ་ནི་མེ་ཊ་ལབ་ཡ་ཆེན་པོ་ཡོད་རེད། མེ་ཊ་ལབ་ཡ་དེ་བ་ལ་སླེབས་འོང་དེ་ཚང་མ་ཡ། ད་མེ་ཊ་ག་ཅིག་ཨོ་ཕི་སི་ད་ཚད་ལྡན་ཅིག་ད་ང་ཚོའི་འབྲེལ་བ་བྱེད་ཐུབ་ས། ད་གཞུང་ལ་དཀའ་ངལ་འགྲོ་ཡོད་ན་རེད། སུ་ལ་དཀའ་ངལ་རེད། སུ་ལ་ཅིག་དཀའ་ངལ་འགྲོ་ཡོད་ན་ཁ་ཐུག་འབྲེལ་བ་བྱེད་ཐུབ་ས། ད་བལ་ཡུལ་ལ་དཀའ་ངལ་འགྲོ་མི་ཅིག་ལ་དཀའ་ངལ་འཕྲད་ན་རེད། གཞུང་ལ་དཀའ་ངལ་འཕྲད་ན་རེད། མེད་པ་བཟོ་ཡ་ཡིན་ན་རེད། ག་རེ་བྱས་ཡིན་ན་འབྲེལ་བ་བྱེད་ས་ཅིག་དགོས་ར་ཡ། སུ་ལ་འབྲེལ་བ་བྱེད་དགོས་ར། ད་འབྲེལ་བ་བྱེད་ས་མེད་ཙང་ཨ་ནི་ཨ་རི་ལ་འབྲེལ་བ་བྱེད་ན་རེད། རྒྱ་གར་ལ་འབྲེལ་བ་བྱེད་ན་གང་ཡིན་ད་མགོ་ཚོས་མ་ར། བྱས་ཙང་ཁོ་རང་ཚོ་གི་ Point of contact in Nepal ད་ནེ་པཱལ་ལ་ལས་ཁུངས་འདི་ཨོ་ཕི་སི་ད་ཚད་ལྡན་ཅིག་ད་ཡ་བཟོ་དགོས་ཡོད་ལབ། ད་ནེ་པཱལ་གཞུང་ག་ཅིག་གལ་ཆེ་ཤོས་ནང་ན་འདི་ཚོ་རེད་འདུག་ར། ཨ་ནི་ད་ཌོ་ཀུ་མེན་ཊི་ད་འདི་ཚོ་མི་འདི་རི་ནིའུ་འདི་ཚོ་ཏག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 ་བྱས་ཡ་ད་ག་ལབ་རེད། ཐོ་འགོད་བྱེད་ས་ནས་ཨ་ནི་ ད་ག་ལོ་ཡང་རྗེས་མའི་ལོ་གཉིས་བྱས་ལོ་གཉིས་རིང་ག་བྱས་ཡོད་ན་ལོ་གཉིས་རྗེས་ནས་ཨ་ནི་ཡང་འགོ་ནས་རི་ནིའུ་བྱས་ཡོད་ར། ད་ཨར་སི་རི་ནིའུ་བྱེད་ཡོང་ང་ཚོ་གཅིག་པ་གཅིག་རྐྱང་། དེའི་ནང་བཞིན་གྱི་ཨ་ནི་རི་ནིའུ་བྱེད་དགོས་པ་དེ་འདྲའི་དགོས་འདུག་ལབ་ད། འོ་འདི་ཏག་ཏག་ཏག་ཆོག་ཡོད་ལབ་ད་ཡ། ནེ་པཱལ་གཞུང་གི་ད་ཌི་མཱནཌ་ཡོད་ར་འདི་ཚོར་ད། དེ་ཚོ་ཚང་མ་བྱས་ཚར་ནས་མི་འདི་ཧ་ད་ཨེབ་ཁ་ཤས་ཅིག་ཧ་ད་འགྲོ་དང་འགྲོ་བཞིན་པར་ད་དཔེ་བཞག་ན་ཊིག་ཊོག་ད་འདི་ཚོ་ཡ་ཊིག་ཊོག་བྱས་ཝའི་བར་བྱས་ཨ་ནི་ཁ་ཤས་ཅེཊ་ཁ་ཤས་བི་ཊོག་ལབ་ཁ་ཤས་ཤིག་འདུག་ར། དེ་ཚང་མ་གི་ཁོང་ཚོ་ཁ་ཤས་རེད་དེ་པྲོ་སེ་སི་ཚང་མ་འགྲོ་ཚར་ཤག་ཨ་ནི་ཆ་ཚང་ཁོ་རང་ཚོ་མི་འདི་ཧ་ད་དཀའ་ངལ་ཅང་མེད་པའི་ཐོག་ནས་བལ་ཡུལ་ནང་ལོགས་ལ་ད་ལས་ཀ་བྱེད་འདོད་ཡོད་ར། འདི་ནང་བཞིན་ང་ཚོ་ད་ཨེབ་དེ་སྐད་གྲགས་ཆེ་ནང་ལོགས་ཊེ་ལི་གྷི་རམ་ལབ་ཡོད་ར། ད་ཁྱོད་ཚོ་ཚང་མ་ཧ་གོ་གི་ཡོད་རེད། ཁོ་རང་ཚོ་ཨ་ནི་དེབ་སྐྱེལ་ཧ་ད་བྱས་དང་བྱེད་བཞིན་པ་རེད་ཤག་བྱས་ཚར་ན་མི་འདི་དཀའ་ངལ་ཁྱོན་ནས་ཡོད་མ་རེད་ཤག་ར། བྱས་ཚར་ན་དཀའ་ངལ་ཁྱོན་ནས་ཡོད་མ་རེད། ཨ་ནི་ཁོ་རང་ཚོ་གི་འདི་ག་ལོ་རེད། ནམ་རྒྱུན་ནང་བཞིན་རང་རྐྱ་ལས་ཀ་ཏག་ཏག་བྱེད་ཀྱི་རེད་ལ་ཚང་མ་ཡོད། ད་ད་རིང་དཔེ་བཞག་ན་མི་འདི་ཏ་རིག་8ལ་ཨ་ནི་ཁོ་རང་ཚོ་གི་ད་ངོ་རྒོལ་ར་གཞུང་ལ་ངོ་རྒོལ་ཆེན་པོ་ཡོད་ཆེན་པོ་ཞིག་བརྒྱབ་ཡོད་རེད་ད། དེའི་ནང་ལོགས་ལ་མི་འདི་ད་ཁོ་རང་ཚོ་འགོ་ཁྲིད་མཁན་དེ་སུ་རེད་ལབ་ན་ཇེན་ཛི་ལབ་ཡོད་རེད་ད། ད་ཁྱོད་ཚོ་གལ་སྲིད་ཧ་གོ་མེད་པ་ཡིན་ན་ཡང་། ཇེན་ཛི་ལབ་ན་སུ་རེད་ལབ་ན་1996ནས་2010བར་ལ་སྐྱེ་མཁན་ཡོད་ར་ད། དེའི་ནང་ལོགས་བར་ལ་སྐྱེ་མཁན་ཕྲུ་གུ་མི་ཚང་མ་ལ་ཇེན་ཛི་ལབ་པ་རེད་ད་ཡ། ཨ་ནི་ཇེན་ལབ་ན་ཇེ་ནེ་རེ་ཤན་ལབ་པ་རེད། ཇེ་ནེ་རེ་ཤན་ང་ཚོ་ལ་ཡ་ཨིན་ཇི་སྐད་ནང་ལོགས་2010རྗེས་ལ་སྐྱེ་མཁན་དེ་ཚོ་ལ་ཇེན་ཨལ་ཕ་ལབ་འདུག་ར། 96སྔོན་ལ་སྐྱེ་མཁན་ཚོ་ལ་ད་ང་ཚོ་འགྲོ་ཨ་ནི་ང་ཚོ་ལ་ཧ་རེ་མི་ལི་ནི་ཡར་སི་ལབ་ད་ཡ། གལ་སྲིད་མགོ་མ་ཚོས་མཁན་ཚོ་ལབ་ད་ལོ། མི་ལི་ནི་ཡར་སི་ལབ་རེད་ད། 96ནས་2010བར་དུ་སྐྱེ་མཁན་ལ་དེ་ག་ལབ་ལ་སོ་ཇེན་ཛི་ལབ་རེད་སོ། ཇེན་ཛི་དེ་ཚོ་ག་ཞིག་རེད་ད། ཁོང་ཚོ་ག་རེ་ཁོ་རང་ཚོས་འགོ་ཁྲིད་ཡོད་རེད་ད། པྲོ་ཊེསི་དེ་ཡང་ངོ་རྒོལ་དེ་ཁོ་རང་ཚོས་འགོ་ཁྲིད་ཡོད་རེད། ཨ་ནི་འགོ་ཁྲིད་པ་མ་ཟད་ད་ཁོ་རང་ཚོ་དྲང་པོ་བཤད་ན་ཁོ་རང་ཚོ་ད་སོ་ཤལ་མི་ཌི་ཡ་དེ་ཚོ་ད་ཇེན་ཛི་ལའིབ་ཅིག་ད་ཁོ་རང་ཚོའི་འདོད་པ་ཡོད་ན་རེད། ཁོང་ཚོའི་དགའ་ན་རེད་སྡུག་ན་རེད། ཁོང་ཚོ་གི་མི་ཚེ་གི་ད་འདི་ག་ལོར་ཆ་ཤས་ཅིག་ཆགས་ཚར་ད་ཡོ། ལའིབ་གི་པར་ཅིག་ཆགས་ཚར་ད། ཨིན་ཇི་ནང་ལབ་ན་ཡོ། སོ་ཤལ་མི་ཌི་ཡ་མེད་ན་ད་བསྡད་མ་ཐུབ་ཡིན་འགྲོ་ཆགས་ཚར་ད། བྱས་ཙང་ཨ་ནི་ཁོ་རང་ཚོས་འགོ་ཁྲིད་པའི་ཨ་ནི་ངོ་རྒོལ་ཆེན་པོ་ཞིག་བརྒྱབ་ཚར་ར། ད་ད་ལྟ་ལེ་ཊེསི་ད་ལྟ་ངས་བརྙན་ཐུང་འདི་བཟོས་པའི་དུས་ཚོད་ལ་ཀཏ་མན་ཌུ་གཅིག་པོ་ལ་སྐད་འབོད་རྒྱག་ཡོད་མ་རེད་ད། ཆ་ཚང་ནེ་པཱལ་གན་ཇི་པོག་ར་ད་ཅི་ཏ་ཝན་ཆ་ཚང་ལ་སྐད་འབོད་རྒྱག་བསྡད་དུས་མི་16ལྷག་ཡོད། 16ཧ་ན་ཚིག་འདི་ཚེ་འདི་16ལས་འདུག་ད། ཡིན་ནའི་འདི་ལས་མང་ཡོད་སྲིད་ཀྱི་རེད། ཡིན་ནའི་ངའི་བི་ཌི་ཡོ་འདི་བཟོས་བསྡད་པའི་སྐབས་ལ་མི་16ཤི་ཤག་ར། ཨ་ནི་འདི་མཉམ་དུ་ལ་མི་འདི་ད་མི་100ལས་ལྷག་ནད་པ་གནོད་སྐྱོན་བྱུང་ཡོད་ར། མི་100ལས་ལྷག་གནོད་སྐྱོན་བྱུང་ཤག་གལ་ཤོས་ཅིག་ག་བྱས་ཤག་ལབ་ན་ཁོང་ཚོ་གིས་ད་ཁོ་རང་ཚོ་ད་ནེ་པཱལ་གཞུང་གི་པར་ལི་མེན་ཊི་ཡོད་ར་ཀཏ་མན་ཌུ་ལ། འདི་གཡས་གཡོན་ལ་ཁོང་ཚོ་གིས་ད་དེ་ཟིང་ཆ་ཚ་དྲག་དེ་ཞིག་ད་ཝའི་ལེན་ཊི་བྱ་ཡ་ཆོག་དེ་ཞིག་ད་ག་ལབ་དགོས་རེད། པྲོ་ཊེསི་དེ་པིས་ཕུལ་ཡིན་ལ། རྗེས་ནས་ཨ་ནི་དེ་མི་མང་པོ་སླེབས་ན་ཧ་གོ་ཡ་ཁོང་ཚོ་གིས་ད་འདྲ་མི་འདྲ་ག་རེ་ཡིན་ན་བྱུང་སྲིད་ར། བྱས་ཙང་ཨེ་འདྲ་ཆགས་དུས་ཨ་ནི་པར་ལི་མེན་ཊི་ལ་འདི་གེ་ཊི་འདི་ཚོ་མེ་རྒྱག་ཨེ་འདྲ་བྱེད་དུས་ཨ་ནི་ཁོ་རང་ཚོ་གིས་ད་པུ་ལིས་གིས་ད་ག་ལབ་དགོས་རེད། ཆུ་ཤོད་ད་ག་ལབ་དགོས་རེད། མདེའུ་རྫུན་མ་ཡོད་ང་ཚོ་སྒེར་གྱི་མདེའུ་བཏབ་ར་མ་ཟད་ཨ་འདོད་མི་འདོད་མེ་མདའ་མདེའུ་དངོས་གནས་ཁོ་རང་གཞུ་ཡ་དེ་འདྲ་བྱུང་ཤག་ར། ཨ་ནི་བྱས་ཙང་ད་དཔེ་ད་ཛ་དྲག་པོ་རེད། ད་འདི་མཉམ་དུ་ལ་ག་ཅི་བྱས་ལབ་ན་ཀཏ་མན་ཌུ་གཡས་གཡོན་ལ་ཨ་ནི་མི་འདི་ཀར་ཕིའུ་བཏང་ཤག་ད་ཆུ་ཚོད་མི་འདི་དགོང་དག་ཆུ་ཚོད་10བར་དུ་ཀར་ཕིའུ་འདུག་ར། དམག་མི་དང་ཚང་མ་སླེབས་ཤག་ད་ལྟ་གི་གནས་ཚུལ་ད་ལེ་ཊེསི་འགྲོ་དེ་ད་ར་རེད་ཡ། གལ་སྲིད་ཇེན་ཛི་དེ་ཚོ་ལ་སྐད་ཆ་དྲིས་ན་ཡ་ཁྱོད་རང་ཚོ་དཀའ་ངལ་ག་རེ་ཡོད་མེད། ད་ངས་ད་གིན་ལབ་པ་ནང་བཞིན་རེད། སོ་ཤལ་མི་ཌི་ཡ་དེ་སོ་སོ་པར་ཆགས་སྡོད་དུས་ཡིན་ནའི་ཁོ་རང་ཚོས་ག་ལབ་ན་སོ་ཤལ་མི་ཌི་ཡ་གཅིག་པུ་བེན་བྱེད་དགོས་དེ་མི་འདི་འདི་གཅིག་པོ་གི་ཁོ་རང་ཚོ་གི་ད་ག་ལབ་དགོས་རེད། དཀའ་ངལ་དང་ད་ཁོ་རང་ཚོ་གི་མི་འདི་སེམས་འཚབ་བྱོས་ར། དངོས་གནས་ཆེ་དངོས་གནས་འདི་འོན་འདི་མར་བཞག་ར། ཁོ་རང་ཚོ་དངོས་གནས་ག་རེ་ལབ་ལབ་ན་ད་གཞུང་གི་འདི་ཚོ་མི་འདི་ད་ག་ལབ་དགོས་རེད། ད་ཧམ་པ་ཆེ་དྲགས་ལབ་ཤག་ད་གཞུང་གི་ཧམ་པ་ཆེ་དྲགས་རེད། གཞུང་ནང་ལོགས་ད་ལས་ཀ་བྱེད་མཁན་མི་ཡོད་ར། ད་པ་རའིམ་མི་ནི་སི་ཊར་ག་ལབ་དགོས་རེད། མི་ནི་སི་ཊར་ད་དེ་ཚོ་གི་ད་ག་ལབ་དགོས་རེད། ཕྲུ་གུ་དེ་ཚོ་ཡོད་ར། ད་དེ་ཚོ་གི་ཕྲུ་གུ་དེ་ཚོ་རྦད་ཁོ་རང་མི་ཚེ་ཚོ་རྦད་ད་ལག་ཤུ་རི་ཡས་ལའིབ་རྫིག་པོ་དཔེ་སྐྱེལ་བསྡད་ཤག་ལབ་ཡ་ཆོག་ཁོ་ཚོ་ད་ཁོ་ཚོ་རྦད་ནེ་པོ་ཨ་ནི་ཧེཤ་ཊེག་ནེ་པོ་ཀིཌ་སི་ཨ་ནི་དེ་ནས་མང་པོ་དར་ཤག་ར་ནེ་པཱལ་ནང་ལོགས་ལ། འདི་ག་ལབ་དགོས་རེད། ད་ཁོ་རང་ཚོ་གི་ནེ་པོ་ཊི་ཛམ་ལབ་ང་ཚོ་ད་ཧ་གོ་ཡ། སོ་སོ་ཡག་པོ་ཡོད་ན་སོ་སོ་ཕྲུ་གུ་དེ་ཚོ་ནི་གོ་སྐབས་ཡག་ག་ད་གོ་སྐབས་ད་ག་ལབ་དགོས་རེད། ཌི་ཛར་ཝིང་མེད་ན་ཡང་གོ་སྐབས་སྤྲད་ཡ་ཆོག་འོ་འདི་ནེ་པོ་ཊི་ཛམ་ལབ་ད་ཨིན་ཇིའི་ཐོག་ནས་ཡ། གཞུང་གི་ཕྲུ་གུ་དེ་ཚོ་ཡོད་སྐྱིད་པོ་དེ་ལབ་ཡ་ཆོག་ནེ་པཱལ་མི་དཀྱུས་མ་ཚོ་ད་མྱངས་བསྡད་ཤག་ལབ་ཡ་ཆོག་ད་འདི་ག་རེ་འདོད་ན་ཀ་རབ་ཤན་དོན་དག་རེད་ལབ་ཡ་ཆོག་ད་གཞུང་གི་དེ་ངས་སྒང་ལ་ལས་ཀ་བྱེད་མཁན་གྱི་མི་འདི་ད་དཔོན་པོ་དང་དེ་ཚོ་གི་མི་འདི་ཕྲུ་གུ་ཚོ་དཔེ་སྐྱིད་པོ་བཏང་གི་འདུག་ནེ་པཱལ་གྱི་མི་དཀྱུས་མ་ཚོ་ཡང་དཔེ་མྱང་གི་འདུག་ལབ་ཡ་ཆོག་ད་དཔེ་མྱང་གི་འདུག་ཡར་རྒྱས་ཅིག་འགྲོ་མིན་ལབ་ཡ་ཆོག་འདི་སྔོན་གྱི་མི་དེ་ཚོ་གིས་ད་དེ་ཚོ་སྒུར་ནས་བསྡད་རེད། འཁྱེར་ནས་བསྡད་རེད་ལབ་ཡ་ཆོག་ཡིན་ནའི་ད་ང་ཚོ་གི་ཇེན་ཛི་གིས་ད་འཁྱེར་མེད། ད་ང་ཚོ་འཁྱེར་མ་ང་ཚོ་ད་འགྱུར་བ་ཅེན་ཇི་དེ་དགོས་འདུག་ལབ་ཡ་ཆོག་ཡ། འོ་འདི་ཁོ་རང་ཚོ་གི་ད་ཁོ་རང་ཚོ་ཌི་མཱནཌ་མེན་གཅིག་འོ་འདི་རེད་ཤག་ཨ་ནི་འོ་འདི་གི་ད་ཧ་ན་སོ་ཤལ་མི་ཌི་ཡ་བེན་བྱས་ཆོག་ར། འདི་གི་ད་མེ་ཚ་སྤར་རྒྱུ་རེད། འདི་གི་མེ་ཚ་གཅིག་སྤར། འདི་གི་ཨ་ནི་ཁོ་རང་ཚོ་ད་ཉོ་བས་ཡིན་ར། ད་སྐད་ཤོར་ར། ད་ཧམ་པ་ཆེ་ར་ལབ་ཡ་ཆོག་རྦད་ཁོ་ར་ག་ལབ་དགོས་རེད། ཨོ་ཐོ་རི་ཊེ་ཊིབ་ཚ་དྲགས་ར་ལབ་ཡ་ཆོག་ཁོ་རང་ཚོས་ད་ང་ཚོ་ལ་བཀོད་པ་བཏང་མཁན་རོ་ཡ། གང་ནས་འདི་བྱེད། ཨོ་འདི་ཡོད་མ་རེད། འདི་ཡོད་རེད་ལབ་ཡ། ང་ཚོ་འོ་འདི་འདྲ་ཆ་རོ་ཆ་རོ་བྱེད་འདུག་ལབ་ཡ་ཆོག་དམངས་གཙོ་འདི་བརླག་བརླག་རོ་རོ་བྱེད་འདུག་ལབ་ཡ་ཆོག་བྱས་ཙང་ང་འོ་འདི་བྱེད་ནས་ཨ་ནི་ཁོ་རང་ཚོ་ད་རིང་སྐད་འབོད་རྒྱག་འདི་ནེ་ཤན་ཝའིཌ་ད་དབུས་ཀཏ་མན་ཌུ་གཅིག་པོ་མ་རེད། ད་ བལ་ཡུལ་ནང་ལོགས་ས་ཆ་ཆ་ཚང་ལ་ཨ་ནི་སྐད་འབོད་ངོ་རྒོལ་རྒྱག་ཡ་དང་དེ་འདྲས་Gen Z གི་དེ་འདྲས་ངོ་རྒོལ་རྒྱག་ཡ་དེ་འདྲས་ལ་ང་ད་བར་དུ་གོ་ཡ་མ་སོང་། ཨ་ནི་Gen Z གི་དེ་འདྲས་organize བྱས་ནས་སོ་སོ་གི་གྲ་སྒྲིག་གོ་སྒྲིག་བྱས་ནས་ཨ་ནི་དེ་འདྲས་ངོ་རྒོལ་རྒྱག་པ་ར། ཨ་ནི་འདི་ཡ་དཔེ་fascinating འདུག་ཨིན་ཇི་ཐོག་ན་ཡ་fascinating ཡ་ད་ཡ་མཚན་ལས་མ་རེད། ད་ཁ་ཧ་མ་ཚིག་འདི་ཡ་ཡིན་ནའི་དཔེ་fascinating མཐོང་སོང་ང་ཡ། ད་འདི་རྗེས་ལ་ཐབས་ཤེས་ག་རེ། ཐབས་ཤེས་འདི་ཚང་མ་app དེ་ཚོ་ལས་ཚང་མ་གི་ཐབས་ཤེས་འདི་ག་རེ་ཡོད་ལབ་ན། ད་ནེ་པཱལ་གཞུང་གི་ག་རེ་ལབ་ན། གལ་སྲིད་ཁོང་ཚོ་ད་company ཡོད་ར། Facebook Instagram འདི་ཁོང་ཚོ་ཚང་མ་གི་ང་ཚོ་གི་ད་གཞུང་གི་དོན་ཚན་ཁ་ཤས་བཏོན་གནང་ངས་ད་གིན་ལབ་ས་ག་རེ་ག་རེ་དགོས་ཡོད་མེད་འདི་ཆ་ཚང་ཅིག་མིན་ཏེ་follow བྱས་ན། འདི་ཆ་ཚང་ཅིག་གྲུབ་ན་ཡོད་ར། ཨ་ནི་རང་བཞིན་གྱི་ཁྱོད་རང་ཚོ་མིན་ཏེ་བེད་སྤྱོད་བཏང་ཡ་ག་ལ་བར་Instagram འདི་ཚོ་རང་རྐྱང་རང་བཞིན་གྱི་རང་རྐྱང་སླེབས་རེད་ལ་བེད་སྤྱོད་བཏང་ཡ་བྱེད་དུས་ཡ། གལ་སྲིད་དེ་བར་དུ་མ་བྱས་པ་ཡིན་ན་ག་དུས་ད་ག་ལ་བར་ད་དུས་ཚོད་སྤྲད་ཡོད་ད་ཟ་གི་ན་ཡིན་ག་དུས་བྱས་ན་འགྲིག་བར་ད་ཡ། ད་འདི་ཤུ་པ་རུ་ལ་མ་བྱས་ན་ད་གཞུང་གི་བ་ལ་བརྩི་གི་མེད་པ་འགྲོ་ར། ད་གཞུང་གི་བཀའ་ལ་བརྩི་གི་མེད་པ། གཞུང་གི་ད་གུས་ཞབས་མེད་པ་འགྲོ་ར། ད་སྟོན་གོ་ར། ད་གཞུང་གཅིག་ད་བ་ལ་འདི་དུས་ཨ་ནི་སུ་ཡིན་ནས་ད་གཞུང་གཅིག་བ་ལ་ལས་ཀ་བྱེད་དུས་གཞུང་གི་སྒྲིག་དང་ཁྲིམས་དེ་འཁྱེར་བ་ར། ད་མ་རེད། ཨ་ནི་དཔེ་བཞག་ན་ང་ཚོ་རྒྱ་གར་ལུང་པར་ད་ང་རྒྱ་གར་ལ་བསྡད་པ་ར། རྒྱ་གར་ལུང་པར་དཔེ་བཞག་ན་ཡིན་མིན་ཏེ་ཧ་ན་ང་ཚོ་ངས་ད་གིན་ལབ་ས་དོན་ཚན་compliance officer ཨ་ནི་ག་ལབ་རེད། grievance redressal འདི་ཆ་ཚང་ཡོད་ར། ང་ཚོ་2022ནས་འོ་ར་མི་འདི་རྒྱ་གར་ལ་ཚང་མ་བྱས་ཚར། ད་Meta ལ་company ཡོད་ར། Instagram WhatsApp ཚང་མ་གི་བ་ཚང་མ་ལྟ་མཁན་company ཡོད་ར། Meta འདི་ཆ་ཚང་ང་ཚོའི་office ང་ཚོ་འདི་Gurgaon ལ་ཡོད་རེད། Bangalore ཨ་ནི་Mumbai ཆ་ཚང་ལ་ཡོད་ར། ད་ཨོ་ཡ་འདི་ཚང་མ་ང་ཚོ་རྒྱ་གར་གཞུང་གིས་འདི་བཟོས་ནས་ང་ཚོ་གིས་བཟོས་ཚར། ད་ཆ་ཚང་ཡ། བལ་ཡུལ་ལ་མི་འདི་office འདི་ཚོ་ག་འདྲས་ག་ཅི་ནས་ཡོད་མེད་ང་ཡང་མགོ་ཚོས་མ་སོང་ཡ། འདི་བར་དུ་ག་ཅི་ནས་ཡོད་མེད་ཡ། འདི་ཚོ་ཆ་ཚང་ཅིག་ད་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ངས་ཡ། འདི་ཚོ་ད་བྱེད་ཀྱི་དེ་དཀའ་ངལ་ཁྱད་མ་རེད་བསམ་གྱི་འདུག་ཡ། བྱེད་ཐུབ་པའི་གི་ཅིག་རེད་བསམ་གྱི་འདུག་ཡ། ཨ་ནི་ད་ཁོ་རང་ཚོ་རྒྱ་ཆེ་ས་ལྟ་ན་ཨ་ནི་ཁོ་རང་ཚོ་གི་ད་དཀའ་ངལ་འདི་གཅིག་པོ་མ་རེད་ད་ཡ། དཀའ་ངལ་social media དེ་གཅིག་པོ་མེད་རེད། ངས་ད་གིན་ལབ་པ་ནང་བཞིན་རེད། ཨ་ནི་ཁོ་རང་ཚོ་གི་ད་corruption དང་ག་ལབ་རེད། དེ་འདྲའི་ཐོག་ལ་ཁོ་ཚོ་སྐད་འབོད་རྒྱག་ཡ་བྱོས། ད་འདི་ཚོ་ཁོ་རང་ཚོའི་མགོ་ཚོས་ཡོད་ར། ད་འདི་ངས་ཞེ་དྲག་བལ་ཡུལ་ལ་བསྡད་ཀྱི་མེད་ཙང་ད་འདི་ནང་ལོགས་ལ་འདིའི་སྐོར་ལ་ངས་ཞེ་དྲག་ལབ་ཐུབ་མ་རེད་ཡ། ཨ་ནི་འོ་འདྲ་ཅིག་རེད་ཤག་ར། གནས་ཚུལ་ཡང་ད་བར་དུ་མཐའ་མ་དེ་ལ་ངའི་བསམ་ཚུལ་ད་དམིགས་བསལ་གྱི་ག་ལབ་རེད། ཧང་སང་ཡ་མི་བསམ་ཚུལ་ཞེད་སྣང་སོང་འདི་ནི་ཁྱེད་བཤད་ཡ་མེད་རོ། ཨ་ནི་ཡིན་ནས་ད་ངས་ཀྱི་ག་རེ་བསམ་གྱི་འདུག་ལབ་ན། དངོས་གནས་ཁོ་ར་ང་ཟླ་ཉིན་ལོ་བལ་ཡུལ་འགྲོ་ཡིན་ར། ང་ཟླ་ཉིན་ལོ་བལ་ཡུལ་འགྲོ་ཡིན། ཟླ་བ་གཅིག་ཙམ་བསྡད། སྤྱི་ཟླ་དགུ་པ་བརྒྱད་པ་དང་དགུ་པ་ལ་ཡ། ཟླ་བ་གཅིག་ཙམ་བསྡད། ཨ་ནི་བལ་ཡུལ་ནང་ལོགས་ལ་སྤྱི་བཏང་ནས་ག་ལབ་རེད། དཔེ་འདི་མཐོང་སོང་འགྱུར་བ། ཉི་མ་ད་ང་ཐེངས་མ་དང་པོ་འགྲོ་བར་ད་ཡིན་ནས་འགྱུར་བ་མཐོང་ས་ནས་ཐེངས་མ་གཅིག་འགྲོ་ཡང་ལོ་10བྱས་ཐེངས་མ་གཅིག་འགྲོ་ན་ཡང་འགྱུར་བ་འགྲོ་མཐོང་ཡང་འགྲོ་ཡ་ར། ཡིན་ནས་ངེད་ཀྱི་མཐོང་རྒྱུ་དང་གོ་རྒྱུ་དང་འདི་ཚང་མ་ལ་ང་རང་གི་མཐོང་སྣང་འབྱོར་ར། བལ་ཡུལ་འདི་ཏིས་ལུང་པ་འདི་ད་བསམ་བློ་ཡག་པོ་བཏང་ན་ཏིས་ད་སྐྱོ་བོ་འགྲོ་རེད། ད་ཞེ་དྲག་ཅིག་ག་ལབ་རེད། Landlock རེད་ཡ། རེད་ག་ལབ་རེད། མཐའ་འཁོར་ཚང་མ་ནས་མི་འདུག་ཨ་ནི་རྒྱལ་ཁབ་ས་ཡི་སྐོར་ཞིག་རེད། ད་ཆུ་དང་ཡིན་ན་ཅི་ཡོད་མ་རེད། སོ་སོ་natural resources དེ་འདྲ་མང་པོ་ཞེ་དྲག་ཁྱེར་ཡོད་མ་རེད་ཡ། ཨ་ནི་ག་ལབ་རེད། ད་ཅིག་ཡང་མ་ཞེ་མ་import export འགྲོ་བྱས་ཡོད་ར། ད་minerals དེ་འདྲ་ཡོད་ན་དེ་འདྲའི་ཞེ་དྲག་ཡོད་མ་རེད། བྱས་ཙང་ཨ་ནི་ཁོ་རང་ཚོ་ཡི་ལུང་པ་ནང་ལ་ཡར་རྒྱས་མང་པོ་བཏང་ཐུབ་མི་འདུག་ངེད་ཀྱི་ལམ་ཁ་དང་དེ་འདྲའི་སྐོར་ལ་ངས་ད་ཡིན་མང་པོ་ལས་ཡོད། ད་བསམ་བློ་བྱས་ནས་ཡང་བསམ་བློ་གཉིས་པ་ཅིག་བཏང་དུས་ཡང་ཁག་མི་འདུག་ད་ཡ་བལ་ཡུལ་ལ་ཁག་མི་འདུག་ས་ཆ་ཆ་ཚང་མང་ད་ཕལ་ཆེར་60%ད་རི་སྒང་ལ་རེད་ད་ཡ། རི་སྒང་ཡོད་དུས་ད་ལམ་ཁ་དཔེ་ཁག་པོ་རེད། ད་ཁག་པོ་ད་དམིགས་བསལ་ང་ད་ཆ་ང་འགྲོ་དུས་དེ་ཆར་དུས་འགྲོ་རེད་ད་ཡ། ཨ་ནི་ལམ་ཁ་ཚོ་ཁག་པོ་བྱས་ཐལ་བ་མང་པོ་བྱས་ཨེ་འདྲ་འགྲོ་མཐོང་དུས་མིན་ད་ཨ་ནི་མང་ཆེ་རྒྱ་ནག་གིས་བཟོས་ད། ད་ལམ་ཁ་ད་དེ་ཚོ་སྤོག་ར་ད་དེ་ཚོ་འགྲོ་ས་དེ་ཚོ་ཚང་མ་ལམ་ཁ་རྒྱ་ནག་གིས་བཟོས་དུས་ད་ཕལ་ཆེར་རྒྱ་ནག་གིས་ད། རྒྱ་ནག་ག་ཅིག་གནོན་ཤུགས་ཡོད་ར་ཡ། དེ་བལ་ཡུལ་ལ་ཡོད་ཆེན་པོ་འདུག་ཡ་ཆོ་མོ། དཔེར་ན་ང་ད་ཡིན་ལོ་ཁྲ་མེལ་ཁྲ་མེལ་དང་དེ་བ་ལ་མང་པོ་འཁྱམས་ཡོད་ར། དེ་དུས་ཡ་ད་ཁ་ལོར་ཟ་ཁང་དང་། ཨ་ནི་རྒྱ་སྐད་རྒྱ་མིའི་ཡི་གེ་བྲིས་ཡོད་ཁོ་ར། ཨིན་ཇི་དང་ཡི་གེ་བཅས་མེད་ཀྱོ་རྒྱ་མིའི་ཡི་གེ་གཅིག་པོ་ཡོད་ཀྱོ་ཟ་ཁང་དང་། ནང་ལོགས་ལས་ཀ་བྱེད་མཁན་རྒྱ་མི། ཨ་ནི་ཁ་ལག་བཟོ་མཁན་main chef དེ་ཚོ་རྒྱ་མི་ཡ། ད་ཁ་ལག་སྐྱེལ་ག་དང་དེ་ཚོ་ལེན་མཁན་གཅིག་པོ་བལ་ཡུལ་མི་རེད་ད་བུ་མོ་དེ་ཚོ་ཡ། འདི་མ་ཟད་ཨ་ནི། ག་ལབ་རེད། མོ་ཊ་ཚོ་ཡ་ད་EV ད་རྒྱ་ནག་ག་ཅིག་ད་འཛམ་གླིང་ནང་ལོགས་EV ག་ཅིག་མོ་ཊ་company ཆེ་ཤོས་BYD ལབ་ཡོད་ད། རྒྱ་ནག་བཟོས་གོ་རེད་ཡ། company ཆེ་ཤོས་ད་འཛམ་གླིང་ནང་ལོགས་ཡ། ཨ་ནི་བལ་ཡུལ་ལ་BYD གི་མོ་ཊ་དེ་འདྲ་འོང་ད་BYD རྐྱང་BYD རྐྱང་རྐྱང་རེད་ད་ཡ། དེ་ཡང་ང་དོ་སྣང་ཆེན་པོ་བྱུང་སོང་ཡ། ཨ་ནི་མི་ཡན་དེ་མཉམ་སྐད་བཤད་དུས་ད་རྒྱ་མི་མཉམ་དུ་ད་རྒྱ་ནག་མཉམ་དུ་ཁོང་ཚོ་གི་ཚོང་དང་འབྲེལ་བ་མང་པོ་བྱེད་ཀྱི་ད་རྒྱ་ནག་གི་བཟོ་རོགས་བྱེད། དཔེ་བཞག་ན་ད་ལུམ་བི་ནི་ལ་ཁོང་ཚོ་གི་གནམ་ཐང་དེ་འདྲ་ཆེན་པོ་ཅིག་བཟོས་འདུག་ཡ། International standard ཡིན་ནའི་ད་དེ་ལ་ད་རྒྱ་ནག་རྒྱ་གར་གི་མི་འདྲ་ང་ཚོ་གི་air space ལས་ར་ད་རྒྱ་གར་air space ལ་འགྲོ་འཇུག་མ་ཁ་ཅིག་ན་རྒྱ་ནག་མཉམ་དུ་ང་ཚོ་དཀའ་ངལ་ཡོད་ར། ད་རྒྱ་གར་དེ་བེད་སྤྱོད་བཏང་ཡ་མེད་དུས་འདི་གང་ཟག་བུ་ལོན་ཡོད་ད་བལ་ཡུལ་གཞུང་གི་ད་ག་འདྲ་ཞུ་ཁ་ཅིག་ན་airport དེ་ལས་ཀ་ཡག་པོ་མ་བྱེད་ན་མི་ལེན་མཁན་ཞེ་དྲག་མེད་ན་ཨ་ནི་བུ་ལོན་ད་སྔོན་ནས་བསགས་བསྡད་ཡོད་ར། བུ་ལོན་ག་འདྲ་སྤྲད་ར་ནི་རེད་མ་རེད། ཚོང་དེ་ཡག་པོ་འགྲོ་གི་ར། བྱས་ཙང་ཨེ་འདྲའི་དཀའ་ངལ་ད་དཀའ་ངལ་དཔེ་ཡོང་གི་འདུག་ར། འདི་དཀའ་ངལ་ཆ་ཚང་ཡོད་པའི་ཞོར་ལ་ཨ་ནི་ལུང་པ་ནང་ལོགས་ལ་ད་གལ་སྲིད་དཔོན་པོ་དང་དེ་ཚོ་གི་ཁོང་ཚོ་ཡར་རྒྱས་འགྲོ་འགྲོ་ཁོང་ཚོ་མི་འདྲ་སྐྱིད་ཤག་བྱས་ཏེ་སྤུ་གུ་ང་ཚོ་ཕྱི་རྒྱལ་བཏང་ཅིག་ཡ་ད་འགྲོ་སྟངས་ཡོད་ད། དེ་ཚང་མ་ལུང་པ་མང་ཆེ་འགྲོ་སྟངས་རེད་ཡ། རྒྱ་གར་ལོ་ཡིན་ན་ཡ་ད་མི་འབོར་ད་མི་ག་ནས་འོང་ར་ད་འགྲིག་འགྲོ་བར་ད་རྒྱ་གར་ལ་ཡིན་ན་ཡ་ག་དེ་འདྲས་འགྲོ་དེར་ད། བལ་ཡུལ་དེ་ལ་ད་ཁྱོད་རང་ག་བ་འགྲོ་ར་ད་འུ་ཐུག་ཡ་ཆོག་ད་འུ་ཐུག་ཟེར་འུ་ཐུག་ཡ་ཆོག་ལུང་པ་འོ་ར་ཞིག་ཟེར་ཡག་པོ་མེད་ན་ད་རྒྱ་གར་ནང་ན་ལུང་པ་ཡག་པོ་ར་ད་ལུང་པ་ཡག་པོ་རེད། ཨ་ནི་རྒྱལ་ཁབ་ཡག་པོ་རེད། སྟོབས་ཤུགས་ཆེན་པོ་ཡོད་རེད། ག་རེ་ཡིན་ན་ཡོད་རེད་ད། སོ་སོ་སོ་ཚང་མ་སོ་སོ་ཅིག་བསྡད་ཐུབ་པ་རེད་ད་ཡ། བལ་ཡུལ་འགྲོ་ལ་ཡིན་ན་དཀའ་ངལ་འཕྲད་དུས་མི་དཀའ་ངལ་དེ་འདྲ་འཕྲད་དུས་ཨ་ནི་གང་དེ་ཚོ་ཡང་སྐྱིད་པོ་བཏང་དེ་ག་ཐོག་ན་ནི་མི་སོ་སོ་ད་ག་ལེ་ག་ལེ་བསགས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 ་ལས་བྱ། ཉི་མ་གཅིག་ཐོན་ལས་བྱ། ད་འགྲིག་མ་ལས་བྱ། ད་དམངས་གྲགས་ལས་བྱ། འོང་དེ་འགྲོ་ཞིག་ངེད་ཀྱི་བསམ་ཚུལ་འོང་འགྲོ་ཞེས་བྱ་ར་ཁྱེད་ད་ཁ་ལོ་རེད། སོ་ཤལ་མི་ཌི་ཡ་དེ་ཚོ་ད་ལི་རེད་འབྲུག་རེད་ཡ། འདི་ལ་བརྟེན་བསྡད་ན་ཡ་ཡོང་ཡ་ད་ཡོད་མ་དྲང་པོ་བཤད་ན་ཡ། ཡིན་ནའི་སྤྱི་ཚོགས་འདི་འགྱུར་བ་འགྲོ་བ་ར་ད། སྤྱི་ཚོགས་འགྱུར་བ་འགྲོ་སྙེ་མ་འགྲོ་ཡོད་མ་རེད་ད་ཡ། སྤྱི་ཚོགས་འདི་འགྱུར་བ་འགྲོ་དེ་རེད། ཨ་ནི་ག་ལ་ན་མ་ལ་ན་རེད། སོ་ཤལ་མི་ཌི་ཡ་གི་ཕྱོགས་ལ་འགྲོ་དེ་རེད་ད། ཁ་ཨོན་ལའིན་ཡ་ཨོན་ལའིན་རེད། སོ་ཤལ་མི་ཌི་ཡ་རེད། ཚང་མ་ཨོན་ལའིན་ཆགས་དེ་རེད་ད། འདི་ལ་མི་འདི་ཁ་ཕྱོགས་འདི་ལ་འགྱུར་འགྲོ་བ་རེད་ད། ག་རེ་མོ་ག་རེ་ཡིན་ན་ཡ། ཁྱེད་བྱེད་ཡ་ཡོད་མ་རེད་ད། ད་ག་རང་རེད་ག་ཨ་ནི་ངས་འདི་ཉོས་བི་ཌི་ཡོ་དོ་ལོ་རེ་ཞིག་རེད། ག་ཚོད་སྐད་རྒྱག་འདོད་མི་འདུག་ཡོང་ཡ་ཁྱེད་ཡོད་མ་རེད་ད། འགྲོ་མཁན་ཅིག་འགྲོ་དེ་རེད། བྱེད་མཁན་ཅིག་གིས་བྱེད་དེ་རེད། ང་རང་གི་ཡིན་ནའི་ད་ཀོན་སརན་མེན་འདི་ག་རེ་མི་ལ་ད་གནོད་སྐྱོན་མ་བྱུང་ཡ་ཆོག་ད་སྐད་འབོད་འདི་ཚོ་རྒྱག་ཨ་ནི་ཀམ་པ་ནི་འདི་ཚོ་སོ་སོ་ད་ཁ་ལོ་རེ་ཕྱི་བ་ཚོ་ཏག་ཏག་ཏག་ཕྱི་ར་སུ་ལ་དཀའ་ངལ་ཡོད་མ་རེད། སུ་ཅག་ལ་དཀའ་ངལ་ཡོད་མ་རེད། ཨ་ནི་གལ་སྲིད་ཀམ་པ་ནི་འདི་ཚོ་རང་རྐྱ་སླེབས་པ་ཡིན་ན་ཡང་ནི་ཡང་ནས་བལ་ཡུལ་ལ་ག་རེ་བྱུང་ཡོད་མེད། གལ་སྲིད་ཀམ་པ་ནི་འདི་ཚོ་ཚང་མ་སོ་སོ་སོ་གི་ད་མགོ་ལ་སྐྱོ་ཆ་ཚང་ཅིག་ད་འགྲུབ་པ་ཡིན་ན་ཁོང་ཚོ་རང་རྐྱ་ལི་ར་ད་རང་རྐྱ་ལི་རེད། ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་ཚང་མ་རང་རྐྱ་བེད་སྤྱོད་བཏང་ཡ་ཡོད་ར། ཨ་ནི་འོ་འདི་གལ་སྲིད་བཏང་ཡ་ཡོད་པའི་ཞོ་རྗེས་ལ་ཨ་ནི་བལ་ཡུལ་དེ་ཡང་རྒྱ་འཛིན་དུ་ཁ་ཅིག་ཡོད་ན་ད་འགྲིག་ང་ཚོ་སྡོད་ཁང་ས་ལ་འདི་ཡོད་ན་ཀི་ཡང་ད་ཧ་འདོད་སྡོད་ཁང་མ་སོང་ང་ཚོ་ཀ་རབ་ཤན་འདིའི་སྐོར་ལ་ཧ་འདོད་ཁོང་ཚོ་གི་ངོ་རྒོལ་ད་འདོད་རྒྱག་ཡོད་མེད་འདི་ང་ལྟ་ངན་ཡོད་དྲུག་འདུག་ར། བྱས་ཙང་ང་ད་རིང་གི་བི་ཌི་ཡོ་ད་ག་རང་ཡིན། ཁྱོད་རང་ཚོ་གིས་ད་ཏིས་ཤིག་མགོ་ཚོས་པ་ཡིན་ན་རེད། ཨ་ནི་གནས་ཚུལ་གསར་པ་འགྲོ་གོ་ཡོད་ན་རེད། ག་རེ་ཡིན་ན་གལ་སྲིད་ད་བི་ཌི་ཡོ་འདི་ཏིས་ཤིག་སྣང་བ་འགྲོ་ཡིན་ན་ཡང་ཨ་ནི་ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ལའིཀ་བྱེད་རོགས་གྱིས། ཨ་ནི་ཁྱོད་རང་བསམ་ཚུལ་ཀོ་མེན་ཊི་ནང་བཤད་རོགས་གྱིས། ཨ་ནི་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཨོ་ཁེ། ཨ་ནི་རྗེས་མའི་བརྙན་ཐུང་ལ་མཇལ་བ་གའི་སི། Peace out.